བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཆིབས་ཞབས་ཀྱི་ཁོངས་སུ་ལྷན་བཅར་ཞུ་མཁན། བཙན་བྱོལ་བོད་གཞུང་གི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་སྐུ་ངོ་བཀྲ་ཤིས་དབང་འདུས་མཆོག་ལ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིའི་ཨ་མི་རི་ཀའི་ས་ཁུལ་འདྲ་མིན་ནང་གི་སྤྱི་ཡོངས་ཀྱི་མཛད་འཆར་ཇི་འདྲ་བྱུང་ཡོད་མེད་ཕྱོགས་བསྡུས་འགྲེལ་བརྗོད་གནང་རོགས་ཞེས་ཞུས་པར་ཁོང་གིས་ལན་འདེབས་གནང་དོན། ད་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྤྱི་ཟླ་4པའི་ཚེས་པ་23ལ་ཡ་ཨ་རིའི་ད་ལྟ་གླིང་ཕྲན་ཧ་ཝའི་ལ་ཡ་འདུག་ཞབས་སོར་འཁོད་པ་རེད། ད་དེ་རིང་ཉི་མ་མཐའ་མ་དེ་ཆགས་བསྡད་ཡོད་རེད། སྤྱི་ཟླ་5པའི་གི་ཚེས་པ་9 10བྱས་དུས་ད་ད་རིང་ཆིབས་བསྒྱུར་དེ་ཕྱོགས་བསྡོམས་ཞུས་པ་ཡིན་ན་ངས་འདུག་བལྟས་ན་ཡག་པོ་ཞེ་དྲག་བྱུང་བསམ་འདུག་གཅིག་ནས་ད་མང་ཚོགས་ལ་ཡ་བཀའ་སློབ་གནང་ཡ། ས་ཁུལ་ཚང་མ་ལ་ཡ་མང་ཚོགས་ལ་བཀའ་སློབ་གནང་ཡ། ཨ་ནི་དེ་ནས་བཀའ་ཆོས་གནང་ཡ། ཨ་ནི་མང་ཚོགས་བཀའ་སློབ་གནང་བ་དང་བཀའ་ཆོས་གནང་བ་དེ་གྱད་དེ་ས་ཁུལ་དེའི་གི་མང་ཚོགས་ཀྱི་བཅར་བའི་དེ་གྱད་ད་ཕན་ཐོགས་བྱུང་མ་ཟད་ས་ཁུལ་ཚང་མའི་ཐོག་ནས་ད་ལྟ་དེ་ཝེབ་ཀཱ་སི་ཊི་བྱས་བྱས་ནས་ད་ཕལ་ཆེར་མི་གཅིག་ས་ཡ་མང་པོ་གི་བཀའ་སློབ་དེ་ཉན་ཡ་དང་དེ་ཞལ་མཇལ་ཡ་གོ་སྐབས་རག་ཡོད་རེད་བསམ་འདུག་བྱས་ནས་ཨ་ནི་ས་ཁུལ་ག་པར་ཆིབས་གནང་བ་ཡིན་ནའི་ད་ཚོགས་ཁང་ཆུང་དྲགས་པའི་དཀའ་ངལ་བྱས་བྱས་ནས་མི་མང་བཅར་མཁན་མང་པོ་བྱས་ཚོགས་ཁང་ཆུང་དྲགས་མི་མ་བཅུག་པའི་དཀའ་ངལ་དེ་བྱས་བྱས་ནས་བྱུང་སོང་། ཨ་ནི་བཅར་མཁན་ནང་ལས་དུ་འདུག་བལྟས་བསྡད་པའི་སྒང་ནས་ས་ཁུལ་མང་པོ་མང་ཆེ་ནང་ལས་ལོ་ཆུང་བ་མང་པོ་ཞིག་ཡོང་བསྡད་འདུག་བྱས་དུས་དེ་ཚོ་ངས་ཀྱི་ཅིག་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཅིག་ལོ་ཆུང་བ་ཚོས་དོ་སྣང་བྱེད་ཀྱི་ཡོད་པ་དང་ཕན་ཐོགས་ཡོད་པ། ཨ་ནི་ད་བཀའ་སློབ་གནང་ཡ་དེ་གཙོ་བོ་ཅིག་ད་མི་རབས་གསར་པ་ཅིག་མ་འོངས་པའི་ད་ཅིག་མི་རབས་དེའི་ཆེད་དུ་ལས་བཀའ་སློབ་ཤུགས་ཆེན་པོ་གནང་བཞུགས་པ་རེད། བྱས་དུས་མཐོ་རིམ་སློབ་གྲྭ་ཚོ་ནང་བཀའ་སློབ་གནང་པའི་སྒང་ལ་ཡ་སློབ་ཕྲུག་ཚོས་ཞེ་པོ་དོ་སྣང་ཆེན་པོ་བྱེད་འདུག་ཨ་ནི་ཚགས་པར་བརྒྱུད་ལམ་ནང་ཐོན་པ་བྱས་པ་ན་ཅིག་མང་ཚོགས་ཐོག་ལ་མི་ནས་ཕན་ཐོགས་བྱུང་བའི་གི་ཅིག་ཚོར་སྣང་བསམ་ཚུལ་ཕྱོགས་བསྡོམས་པའི་སྒང་ལ་ཡག་པོ་ཞེ་དྲག་བྱུང་བསམ་འདུག་གོང་ས་མཆོག་ལ་ཕེབས་བསུའི་གྲོ་སོ་ཕྱེ་མར་དང་ཆང་ཕུད་འདེགས་འབུལ་ཞུ་མཁན་གྱི་གྲས་ཤིག་ཡིན་པ། སྐུ་ཞབས་བྱམས་པ་ཆོས་འཕེལ་ལགས་ཀྱིས་གོང་ས་མཆོག་གི་སྐུའི་འཕྲོད་བཞེས་ཇི་འདྲ་ཡོད་མེད་རང་གི་མྱོང་ཚོར་འགྲེལ་བརྗོད་གནང་དོན། དཔེ་མེད་དངོས་གནས་དྲང་གནས་ཀྱི་ང་རང་ཚོ་བསོད་བདེ་དཔེ་དྲང་གནས་ས་ཡ་དེ་འདྲ་རེད་འདུག་དཔེ་མི་ཚེ་སྐུ་ཁམས་རྒྱས་པོ་འདུག་ད་རེས་དངོས་གནས་ཀྱི་སྔ་མོ་དང་མ་འདྲ་བའི་ད་རེས་སྐུ་ཁམས་རྒྱས་པ་འདུག་དཔེར་ན་ཅིག་སྐུ་གཟུགས་གང་གི་ཐོག་ནས་སུ་ད་ང་རང་ཚོ་ཊི་ཝི་ནང་ལ་བལྟས་པའི་ད་རེས་དངོས་གནས་དྲང་གནས་ཀྱི་དཔེ་ཅིག་དཔེ་དངོས་གནས་དྲང་གནས་ཀྱི་དགུང་ལོ་དཔེ་30་སོ་གྲངས་ཀྱི་དཔེ་ཁོ་ན། སྐུ་གཟུགས་ན་པོ་ཕྱིན་ཅི་དཔེ་ཕེབས་སྟངས་དཔེ་མི་སྲིད་ཀྱི་དཔེ་ཡག་པོ་ཞེ་པོ་འདུག་ད་དེ་ང་རང་དཔེ་མི་སྲིད་ཀྱི་སོ་སོ་སེམས་པའི་ནང་དགའ་ཚོར་ཞེ་པོ་བྱུང་སོང་། དངོས་གནས་དྲང་གནས་ཀྱི་ད་ལོ་སྐུ་མདུན་དངོས་གནས་དྲང་གནས་ཀྱི་ང་རང་ཚོ་བོད་ལུགས་བརྩིས་པ་ན་73དགུང་ག་རེད་འདུག་དངོས་གནས་དྲང་གནས་ཀྱི་ད་ང་རང་ཚོ་གི་ལྟས་ཅིག་བོད་པའི་བསོད་ནམས་དེ་ཚོ་གི་ད་རེས་ང་ཚོ་ཉམས་མི་འདུག་གི་བསམ་པ་འདྲ་འདུག་ང་རང་དེ་འདྲ་བསམ་བློ་འཁོར་སོང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་གྲགས་ཆེ་བའི་སྨན་ཁང་ཞིག་ལ་སྐུའི་འཕྲོད་བཞེས་ཀྱི་བརྟག་དཔྱད་གནང་ཡོད་པ་ལྟར། སྐུའི་འཕྲོད་བཞེས་ཇི་འདྲ་ཡོད་མེད་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་སྐུ་ངོ་བཀྲ་ཤིས་དབང་འདུས་མཆོག་ལ་བཀའ་འདྲི་ཞུས་པར་ཁོང་གིས་ལན་འདེབས་གནང་དོན། སྐུ་ཕྱྭ་ཧ་ལས་པའི་ཡག་པོ་འདུག་ཨ་ནི་སྤྱིར་བཏང་གི་ད་རིང་ཆིབས་བསྒྱུར་སྐབས་མཛད་འཆར་དང་པོ་ཞིག་བྱུང་བ་རེད། ཨ་ནི་དེ་ཨ་རི་ཆིབས་བསྒྱུར་དབུ་འཛུགས་མ་གནང་གོང་ལ་རྒྱ་གར་ནང་ལ་ད་ལྟ་དེ་ང་ཚོའི་སོ་ལན་གཞིས་ཆགས་ད་ལྟ་དེ་བོན་པོའི་གི་ད་དེ་གཞིས་ཆགས་དང་ད་དགོན་པའི་བསྟི་གནས་གཙོ་བོ་དེ་ཕ་གིར་ཆིབས་གནང་། ཨ་ནི་དེ་ནས་མར་ལྡི་ལི་ཆིབས་གནང་། ལྡི་ལི་ནས་ཨ་ནི་ཚུར་ཊོག་ཁྱོ་བརྒྱུད་ཕེབས་ཐག་རིང་པོ་ཞེ་དྲག་རེད། བྱས་དུས་ཨ་ནི་ཨ་རིར་ཆིབས་གནང་པའི་རྗེས་ལ་ཆིབས་བསྒྱུར་མཛད་འཆར་དེ་གྱད་ཧ་ལས་པའི་མཛད་བྲེལ་ཆེན་པོ་དང་མཛད་འཆར་དུ་ཅིག་དམ་པོ་བྱུང་སོང་། བྱས་ནས་འདི་ནས་སྐུ་ཁམས་དཔེ་ཡག་པོ་འདུག་ཨ་ནི་དེ་ནས་ད་ཚང་མས་མ་མཁྱེན་གསལ་རེད། ཅིག་ལོ་ལྟར་ཞིག་ཨ་རིར་ཆིབས་གནང་པའི་སྐབས་ལ་ཡ་ན་ནིང་ནས་འགོ་བཙུགས་ད་ཨ་རི་དེ་ཡ་སྨན་ཁང་དང་སྙན་གྲགས་ཅིག་ད་འཕྲུལ་ཆས་རེད། ཅིག་སྨན་པ་རེད། དེ་གའི་མཐུན་རྐྱེན་ཡག་ཤོས་ད་མེ་ཡོ་སྨན་ཁང་ལ་སྐུ་གཟུགས་བརྟག་དཔྱད་གནང་ཡ་དེ་ལོ་ལྟར་འཆར་ཅན་བརྟག་དཔྱད་གནང་ཡ་དེ་གནང་དགོས་རེད། བྱས་དུས་ད་རིང་ཆིབས་བསྒྱུར་སྐབས་ལ་ཕ་གིར་ཕེབས་པའི་ཞོར་ལ་ཡ་མེ་ཡོ་ཕ་གིར་བརྟག་དཔྱད་ཞུས་པ་རེད། བྱས་དུས་བརྟག་དཔྱད་ཞུས་པ་ཅིག་གི་ཕྱོགས་བསྡོམས་བྱས་པ་ཡིན་ན་ཌོག་ཊར་ད་ཕ་གིར་མཁས་པ་ཌོག་ཊར་ད་ནི་སྐུ་གཟུགས་བརྟག་དཔྱད་ཞུ་མཁན་འདི་གིས་བསྐྱར་དུ་ཞུས་པའི་སྐབས་ལ་ཡ་སྐུ་གཟུགས་ཧ་ལས་པའི་ཡག་པོ་འདུག་བྱས་ནས་སྐུ་ཁམས་ཁོང་ཚོ་ཡིན་ནའི་ཅིག་ད་མདོར་ན་ནིང་ལས་ཞལ་མདངས་རྒྱས་པ་དང་སྐུ་གཟུགས་ཅིག་ག་ཚོད་སྟོབས་ཤུགས་ནུས་སྟོབས་དེ་ན་ནིང་ལས་ད་མདོར་ཅིག་ཆེ་བ་འདུག་ཟེར་ཏེ་ཁོང་ཚོ་གི་སྐུ་ཁམས་ཕྱོགས་བསྡོམས་བརྟག་དཔྱད་ཞུས་ཏེ་ཡག་པོ་ཞེ་དྲག་འདུག་ཞུས་སོང་། དགེ་བཤེས་མཚོ་དགའ་ལགས་ནས་གོང་ས་མཆོག་གི་གསུང་ཆོས་དང་བཀའ་སློབ་གནང་ས་གར་ཡོད་ལ་ཆེད་བཅར་ཞུ་མཁན་ཞིག་ཡིན་པ་ལྟར། ཁོང་ལ་དེ་ལྟར་གནང་དགོས་དོན་ཇི་ཡིན་བཀའ་འདྲི་ཞུས་པའི་ལན་འདེབས་དུ། བཀའ་ཁྲིད་གནང་དང་དེ་རྗེས་ཀྱི་མན་ངག་བརྒྱུད་པ་ང་ཚོ་ལ་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་ཡོད་པ་མི་གཞན་དག་ལ་ཡང་ཅིག་རྒྱུན་མ་ཆད་པ་བྱས་ནས་སྤེལ་དགོས་ཀྱི་ཡོད་རེད། དེའི་ཆེད་དུ་ང་དེ་ནས་ད་སྐྱབས་མགོན་རིན་པོ་ཆེ་དེ་ཨ་རིའི་ནང་ལ་ཡང་གསུང་ཆོས་མ་གནང་ན་མ་གཏོགས་ཕལ་ཆེར་ང་བཅར་གྱི་ཡོད། ཚུལ་ཁྲིམས་ལགས་སུ་གོང་ས་མཆོག་ནས་བོད་མི་ཚོར་གནང་བའི་བཀའ་སློབ་ཀྱི་ཁོངས་ནས་རང་ཉིད་ལ་འཇུག་ཤོས་ཇི་བྱུང་བཀའ་འདྲི་ཞུས་པར་ཁོང་གིས་ལན་འདེབས་གནང་དོན། ཨ་ནི་རྩ་བའི་ང་ཚོ་རྒན་གཞོན་བར་གསུམ་ག་འདྲ་ཅིག་ཡིན་པ་ཡིན་ན། བོད་བསྟན་པ་སྤྱི་ང་ཚོ་རྩ་དོན་ཐོག་ལ་ཨ་ནི་ང་ཚོ་ཚང་མ་ལ་ཧུར་ཐག་འབད་ཐག་བྱེད་དགོས་ཅིག་བོད་མི་ཟེར་དེ་གང་ལྟར་སོ་སོའི་ཤ་དང་རུས་མ་བྲལ་བར་དུ་སྤྱི་པའི་དོན་དག་ལས་ཀ་གནང་དགོས་དེ་གལ་ཆེན་པོ་རེད་ཟེར་དེ་ཨ་ནི་ང་རའི་བསམ་པ་ཡིན་པ་ཡིན་ན། ད་སོ་སོ་འཚར་ལོངས་བྱེད་དུས་ཙམ་ནས་ཆུང་དུས་ནས་བོད་པའི་སློབ་གྲྭ་གཅིག་ནས་འཚར་ལོངས་བྱས། བོད་པའི་སྤྱི་ཚོགས་ཀྱི་ནང་ལས་ཀ་བྱས། ད་ད་ལྟ་ཅིག་ལོ་རྒན་པའི་དུས་ཚོད་དེ་ད་ཅིག་ནང་མི་ཟླ་སྒྲིལ་ཐོག་ནས་བསྡད། ས་གནས་འདི་བར་སླེབས་བསྡད་དུས་ཙམ་ནས་དེ་དངོས་གནས་དྲང་གནས་དུས་རྒྱུན་དུ་ནས་ལོ་གཞོན་པ་ལ་ངས་ཀྱི་སོ་སོའི་རྒན་པའི་བསླབ་བྱ་ཡིན་ན་ད་ག་རང་། ཨ་ནི་ཅིག་དུས་རྒྱུན་དུ་ནས་ཅིག་གྲོགས་གཉེན་འབྲེལ་ག་འདྲས་ཐེབས་པ་ཡིན་ན་དེའི་སྐོར་ལ་གཏམ་གླེང་བྱས་ཏེ་རང་བཞིན་གྱིས་སོ་སོའི་གི་ལྟ་བ་དང་མཚུངས་པའི་བཀའ་སློབ་ཕེབས་པ་དེ་དངོས་གནས་དྲང་གནས་ད་ངས་བཤད་བསྡད་པ་དང་ལབ་བསྡད་པ་དེ་ནོར་མི་འདུག་བསམ་བསམ་གྱི་སེམས་ལ་སོ་སོ་ལ་དགའ་ཚོར་ཅིག་སླེབས་ཀྱི་རེད་བསྡད་སོང་། ཡང་མེ་སི་ཆུ་སེ་གཙུག་ལག་སློབ་གཉེར་ཁང་གི་ནང་དུ་སློབ་སྦྱོང་བྱེད་བཞིན་པ་ཡིན་པ་ཉི་མ་སྒྲོལ་མ་ལགས་སུ་གོང་ས་མཆོག་གི་བཀའ་སློབ་ཀྱི་ཁོངས་ནས་རང་ཉིད་ནས་ལག་བསྟར་བྱེད་དགོས་སྙམ་པ་བྱུང་ཡོད་མེད་བཀའ་འདྲི་ཞུས་པར་ཁོང་གིས་ལན་འདེབས་གནང་དོན། སྤྱིར་བཏང་སྐུ་མདུན་གྱི་བཀའ་སློབ་ནང་ལ་ནི་སེམས་ལ་གཟུགས་པོ་གཅིག་ལ་དེ་ད་ལྟ་ཕྲུ་གུ་ཆུང་ཆུང་ད་ལྟ་སྡེ་བ་ལ་ཡ་འཚར་ལོངས་བྱེད་བསྡད་པའི་ཕྲུ་གུ་དེ་ཚོ་ལ་ཨ་ནི་ཅིག་བོད་པའི་ཐོག་ནས་ནི་རེད། སོ་སོ་རིག་གཞུང་དང་དེ་འདྲའི་ངོ་སྤྲོད་བྱེད་དཔེ་གལ་ཆེན་པོ་རེད་གསུངས་སོང་། འདི་ང་རང་ཡིན་ནའི་གི་འདི་ལ་ཡ་འདི་ལ་ང་རང་གི་འདི་བདེན་པ་རེད་བསམ་གྱི་འདུག་ཨ་ནི་འདི་ནང་བཞིན་གྱི་ཨ་ནི་ང་རང་ཡིན་ནའི་གི་མཚམས་མཚམས་ངས་གི་ད་ལྟ་བུ་མོ་ལོ་2་དང་ཕྱེད་ཀ་སློབ་གྲྭ་ལ་ཨིན་ཇི་སློབ་གྲྭ་ལ་ཨིན་ཇི་འགྲོ་དུས་སྒང་ལ་ཅིག་ཨིན་ཇི་ཐོག་ནས་ཅིག་མང་པོ་ཞིག་སྐད་ཆ་བཤད་འདུག་ཨ་ནི་ང་རང་ཡིན་ནའི་མཚམས་མཚམས་དྲན་པ་བྱས་ནས་སྟབས་བདེ་པོ་བྱས་ནས་ཨ་ནི་ཨིན་ཇི་ཐོག་ལ་མཚམས་མཚམས་ཕར་འདྲ་སྐད་ཆ་བཤད་ཤོར་འདུག་ཡིན་ནའི་ད་ད་རིང་འདི་འདྲའི་བསམ་བློ་བཏང་དུས་དངོས་གནས་ཁོ་རང་ང་ཚོའི་རིག་གཞུང་དང་འདི་ཚོ་གལ་ཆེན་པོ་རེད། དེ་འདྲའི་ང་རང་ཡིན་ནའི་གི་དཔེ་སེམས་ཤུགས་དང་དེ་འདྲ་བྱས་ནས་ཨ་ནི་ང་རང་གི་དེ་འདྲའི་དང་ཕ་མ་དང་དེ་འདྲའི་ག་འདྲས་ཡིན་མ་དཀའ་ལས་བརྒྱབ་པ་དང་ཨ་ནི་དེ་འདྲའི་སྐོར་དང་དེ་གའི་ཚང་མ་བྱས་ཨ་ནི་དངོས་གནས་ངོ་སྤྲོད་དེ་འདྲ་བྱེད་ཡ་དེ་དཔེ་གལ་ཆེན་པོ་འདུག་སོ་སོ་བོད་པ་ཡིན་ལབ་ནས་ནི་མོ་རང་ཡིན་པ་ཡིན་ནའི་སྡེ་བ་འཚར་ལོངས་བྱུང་བ་ཡིན་ནའི་གི་བོད་པ་ཡིན་ལབ་ནས་དེ་འདྲའི་ཅིག་དྲན་པ་མ་བརྗེད་ཡ་ཅིག་དང་ཨ་ནི་དེ་ཚོ་དཔེ་གལ་ཆེན་པོ་མཐོང་གི་འདུག་གོང་ས་མཆོག་གིས་བཀའ་སློབ་བཀའ་དྲིན་ཆེ་གནང་མཛད་པའི་མཇུག་ཏུ། ས་གནས་ཀྱི་བོད་མི་རྣམས་ཀྱིས་བཟའ་འཐུང་ཚོང་འགྲེམས་གོ་སྒྲིག་གནང་འདུག་པ་ལྟར། ཕྱོགས་མཐའ་ཁག་ནས་ཕེབས་པའི་བོད་མི་རྣམས་དང་བཅས་པ་ཚང་མ་གླིང་ག་སྐྱིད་མདོག་ཁ་པོ་བཏང་སྟེ་ཐུགས་སྤྲོ་པོ་ཡོད་པ་རྣམ་པ་གསལ་པོར་ཡོད་པ་རེད། ད་ལྟ་ཨ་མི་རི་ཀའི་ཤར་ཕྱོགས་ཀྱི་མངའ་སྡེ་མེ་ས་ཆུ་སེ་ཀྱི་གྲོང་ཁྱེར་ནོར་ཐེམ་ཊོན་ནང་ལ་ད་རྟེན་གཞི་བྱས་པའི་སི་མིཐ་ཀོ་ལེཇ་དང་ཨ་ནི་ཧེམ་ཤར་ཀོ་ལེཇ། དེ་ནས་ད་ས་གནས་བོད་རིགས་སྤྱི་མཐུན་ཚོགས་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་འདིར་གདན་འདྲེན་ཞུས་པ་ནང་བཞིན་བྱས་རྗེས། ད་རེས་ཕྱི་ཟླ་5་པའི་ཚེས་10་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བོད་མི་ཚོ་ལ་དམིགས་བསལ་གྱི་བཀའ་སློབ་དེ་མཛད་འཆར་གྲུབ་རྗེས། ད་ས་གནས་ཕྱོགས་མཐའ་མང་པོ་ལ་ཕེབས་པའི་བོད་མི་ཚོ་ད་ལྟ་འདི་ཡར་གདན་འདྲེན་ཞུས་རྗེས་ཁོ་རང་ཚོ་ཕ་གིའི་ཞལ་ལག་དེ་འདྲས་བཙོང་། ས་གནས་བོད་མི་ཚོས་ཞལ་ལག་བཙོང་། ཨ་ནི་ཁོ་རང་ཚོ་མ་ལྷོད་ལྷོད་བྱས་རྗེས་གང་ག་འདུག་སྤྲོ་པོ་བྱས་ནས་བཞུགས་བསྡད་ཤག